ལྷན་རྒྱས་བཀྲ་ཤིས་བདེ་ལེགས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཨ་ལ་ལྷ་མོའི་གླུ་གཞས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། ད་རིང་འདི་ག་རླུང་འཕྲིན་ཁང་གི་ཨ་ལ་ལྷ་མོའི་གླུ་གཞས་ལས་རིམ་ནང་ལ་ཡ། ཨ་རིར་གནས་བཞུགས་གཞས་པ་ཚེ་རིང་ཕུན་ཚོགས་ལགས་ཀྱིས་བླངས་པའི་དིང་རི་ཞེས་པའི་གླུ་གཞས་ཤིག་རྒྱང་སྲིང་ཞུ་རྒྱུ་ལགས་ན། གཞས་པ་ཁོང་གིས་གླུ་གཞས་དེའི་རྒྱབ་ལྗོངས་དང་ད་ག་ནང་བཞིན་གྱི་གལ་གནད་བཅས་ཀྱི་ཐོག་ལ་བཀའ་མོལ་ཐུང་ངུ་ཞིག་གནང་ཡོད་པས། གླུ་གཞས་དང་མཉམ་དུ་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ཚེ་ཕུན་ཚོགས་ཡིན། ལ་སྟོད་དིང་རི་ཕར་འགྲོ་ཡོད་ས་ན། གངས་ལ་ཀ་བ་ཇོ་མོ་གླང་མ་ཡོད། ཨེ་མ། ཡ་མཚན་ཅན་གྱི་ཁ་བའི་རི། འཛམ་གླིང་ཡོངས་ཀྱི་མིག་གི་ནོར་བུ་ཡིན། ལ་སྟོད་དིང་རི་ཕར། ད་གཞས་ཀྱི་ཐོག་ལ་ཞུས་པ་ཡིན་ན། སྤྱིར་བཏང་ང་རང་ནམ་ཞག་རྒྱུན་དུ་གཞས་བཏང་ཡ་དགའ་པོ་ཅིག་དང་གཞས་ལ་དོ་སྣང་བྱེད་མཁན་མི་ཅིག་ཡིན་ཙང་། དེ་འདྲ་ཡིན་དུས་ཙམ་པ་ཉི་མ་གཅིག་ང་རང་གི་སྤུན་ཀྱག་སློབ་དཔོན་བསྟན་འཛིན་མཆོག་གྲུབ་ལགས་ཟེར་མཁན་སྐུ་ཞབས་ཅིག་ཡོད། ཁོ་རང་ལ་ངེད་ཀྱིས་གཞས་ཚིག་ཅིག་བཟོ་རོགས་བྱེད་ག་ཟེར་ལ་ཁོ་རང་ཞུས་ཡིན། ང་རང་གཞས་གསར་པ་ཞིག་བཏོན་ཡས་ཀྱི་འདོད་པ་འདུག་ཟེར་ལ་ཁོ་རང་ལ། ཨ་ནི་ཁོ་རང་གིས་ཡིན་དང་ཡིན་གསུངས་སོང་། ཡིན་ཨ་ནི་གསུངས་པ་མ་ཚད་ཁོ་རང་གིས་གལ་སྲིད་ཁྱོད་རང་གཞས་བཏང་ཡ་ཡིན་ན། དིང་རི་ཕར་འགྲོ་གི་དེ་འདྲའི་གཞས་བཏང་གིན་པས་ཟེར་ལ་ཁོ་རང་ཚུར་གསུངས་སོང་། ཨ་ནི་ཡིན་དང་ཡིན་ཁྱེད་རང་གིས་གཞས་ཚིག་ཅིག་དེ་འདྲའི་ཐོག་ལ་བཟོས་པ་ཡིན་ན་ང་རང་བཏང་དང་བཏང་ཟེར་ལ་ཁོ་རང་ཞུས་ཡིན། ཨ་ནི་ཁོ་རང་གི་གཞས་ཚིག་འདི་དེ་འདྲས་ཅིག་ཡིན་ཟེར་ལ་ནས་དིང་རི་ཕར་འགྲོ་གི་ད་ཡུལ་ལྗོངས་དེ་ལ་གནས་སྐབས་ག་རེ་ཡིན་པ། ཨ་ནི་ལྷག་པར་དུ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ལ་ཡོད་སོགས་པ་ཨ་ནི། དེ་ག་ནང་བཞིན་གྱི་ཨ་ནི་གནས་གཞན་པ་མང་པོ་ཞིག་རྩ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲའི་ཐོག་ལ་ཨ་ནི་མི་མང་གིས་ད་མི་མང་ལ་ད་མཁྱེན་རྟོགས་ཡོང་ཡ་ཅིག་དེ་འདྲའི་གི་ཚིག་ཅིག་བཟོས་ཀྱི་ཡིན། ཁོ་རང་གིས་ཨ་ནི་བཏང་གི་ཡིན་པས་གསུངས་སོང་། ངས་ཀྱི་ཡིན་དང་ཡིན་དེ་འདྲའི་ཚིག་རྩ་ཆེན་པོ་དེ་འདྲ་ལ་ངས་གཞས་བཟོས་ཐུབ་པ་ཡིན་ན། ང་རང་བསོད་ནམས་རེད་བསམ་ས་ལ་ནི་ཁོ་རང་ཞུས་ཡིན། ལ་སྟོད་དིང་རི་ཕར་འགྲོ་ཡོད་ས་ན། ཆུ་ལ་གཙང་བ་རྫ་དཀར་གཙང་པོའི་རྒྱུད། ཡ་མཚན་ཅན་གྱི་ཆུ་མོ་དེ། གངས་ཀྱི་ཞུན་མ་བདུད་རྩི་བྱིན་རླབས་ཅན། ད་གཞས་དེ་འདྲའི་འདྲ་བོ་གལ་ཆེན་པོ་ཡིན་མིན་གང་ཙམ་རེད་འདུག་བསམ་པ། ད་དེང་སང་གི་འཛམ་བུ་གླིང་འདིའི་ཐོག་ལ་དྲ་ལམ་སྤྱི་ཚོགས་ཡིན་པ་དང་། དེ་ནས་མང་ཆེ་དྲ་ལམ་ལ་དོ་སྣང་བྱེད་དུས་ཙམ་པ་ལ། དེ་ནས་གཞས་ཚིག་ང་ཚོ་ད་དིང་རི་གཅིག་པུ་མ་ཡིན་པ། དེ་ནས་བོད་ཆོལ་ཁ་གསུམ་ནང་ནས་རང་རང་སོ་སོའི་གི་ཐུན་མོང་མ་ཡིན་པའི་དེ་ནས་ཡུལ་ལྗོངས་གང་ལ་གནས་འདི་དང་འདི་འདྲ་བོ་དང་ཨ་ནི་མང་པོ་དེ་ཚོ་ཕར་ང་ཚོ་གཞས་ཀྱི་ལམ་ནས་མར་ད་འགྲེམས་སྤེལ་འདྲ་བོ་བྱས་ནས་མར་བཏང་ཐུབ་ན། དེ་ནས་མ་འོངས་པ་ད་གཞོན་སྐྱེས་དེ་ཚོ་མང་པོ་ཅིག་ལ་ད་ཅིག་གི་ད་དྲ་རྒྱ་ཅིག་བཟོས་ཡོང་དུས་ཙམ་པ་ན་དོ་སྣང་ཡོང་ཡ་དང་། ལྷག་པར་དུ་སྔོན་མ་ལུང་པ་དེ་ལ་རིག་དངོས་དེ་འདྲ་ཡོད་པ་ཧ་གོ་གི་མེད་པ། ཨ་ནི་ད་གཞི་ནས་ལུང་པ་དེ་ལ་དེ་འདྲའི་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་དེ་འདྲའི་ཨ་ནི་འདུག་པ་བསམ་བསམ་དེ་འདྲའི་ཅིག་ད་ངས་བཤད་འདྲ་བོ་ཅིག་ཡོང་གི་རེད་པ། ད་དེ་འདྲའི་གི་དགོས་པའི་རྒྱུ་མཚན་ཅིག་དང་ཨ་ནི་ཕྱོགས་གཅིག་ལ་ད་ང་ཚོ་བོད་ཀྱི་རང་ཐུན་མོང་མ་ཡིན་པའི་རིག་གཞུང་དེ་འདྲའི་ཅིག་ཆགས་འགྲོ་གི་འདུག་པ། ད་ཨ་ནི་ད་དེ་འདྲའི་ཕྱོགས་ཐམས་ཅད་ལ་བསམ་བློ་བཏང་ཡོང་དུས་ཙམ་པ་ད་གཙོ་བོ་ད་གལ་ཆེ་ཤོས་ད་རང་རང་སོ་སོ་གི་ལུང་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་དེ་ཚོ་བདག་པོ་རྒྱག་ཡ་དང་ལྷག་པར་དུ་ང་རང་འདྲ་བོ་ཅིག་ད་བསམ་བློ་བཏང་བ་ཡིན་ན་ང་རང་ད་དིང་རི་ནས་མ་རེད། ད་དེ་ནས་མ་བཙན་བྱོལ་ནང་ནས་སྐྱེས་རྒྱུ་རེད། ཡིན་པ་སོང་ན་ད་དེ་འདྲའི་གི་ད་སོ་སོ་ལ་ཉམས་མྱོང་དང་ད་དེ་འདྲའི་གི་ལས་འགན་དེ་འདྲའི་ཡོང་ཡ་དང་ཨ་ནི་ལྷག་པར་དུ་ད་མ་འོངས་པ་ད་ཡུལ་ལྗོངས་གང་ལ་ད་དེ་འདྲའི་གནས་རྩ་ཆེན་པོ་དང་ཨ་ནི་ས་ཆ་གལ་ཆེན་པོ་དེ་འདྲ་ཡོད་ན་དེ་འདྲ་ཐོག་ལ་གཞས་རྩོམ་ན་ཡང་དེ་འདྲའི་གི་རིགས་བཟང་དང་འབད་བརྩོན་ཅིག་མཉམ་དུ་དེ་འདྲའི་རེ་བ་ཨ་ནི་འདྲ་བོ་ཅིག་ད་ཡོད། ཨ་ནི་ད་བརྩེ་བའི་ཆེ་ན་ང་རང་འདྲ་བོ་བསམ་བློ་ཅིག་བཏང་བ་ཡིན་ན། སྔོན་མ་དེ་ལུང་པ་དིང་རི་ལུང་པ་དེ་ལ་གུ་རུ་རིན་པོ་ཆེའི་གནས་རྩ་ཆེན་པོ་དེ་འདྲ་ཡོད་པ་དེ་འདྲའི་ཧ་གོ་གི་མེད་པ་དང་ཨ་ནི་དེ་ཚོ་ད་ངས་ད་རྩ་ཆེན་པོ་ཡོད་པ་གཞི་ནས་ད་སོ་སོ་ལ་ད་ཉམས་མྱོང་དང་དེ་འདྲའི་འདྲ་བོ་ཅིག་རག་སོང་ར། འོ་ད་དེ་འདྲའི་འདྲ་བོ་ད་མདོར་བསྡུས་ཅིག་ཞུ་གི་ཡིན། ལགས་སོ། ད་མཐའ་མ་དེ་ལ་ནི་བྱང་ཆུབ་ལགས་དང་ཁོ་རང་གི་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། གངས་ལ་ཀ་བ་ཇོ་མོ་གླང་མ་ཡོད། ཨེ་མ་ཡ་མཚན་ཅན་གྱི་ཁ་བའི་རི། འཛམ་གླིང་ཡོངས་ཀྱི་མིག་གི་ནོར་བུ་ཡིན། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། གངས་ལ་ཀ་བ་ཇོ་མོ་གླང་མ་ཡོད། ཨེ་མ་ཡ་མཚན་ཅན་གྱི་ཁ་བའི་རི། འཛམ་གླིང་ཡོངས་ཀྱི་མིག་གི་ནོར་བུ་ཡིན། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། ཆུ་ལ་གཙང་བ་རྫ་དཀར་གཙང་པོའི་རྒྱུད། ཡ་མཚན་ཅན་གྱི་ཆུ་མོ་དེ། གངས་ཀྱི་ཞུན་མ་བདུད་རྩིའི་བྱིན་རླབས་ཅན། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། གནས་ས་ཨོ་རྒྱན་པདྨའི་སྒྲུབ་གནས་ཡོད། ཨེ་མ་ཡ་མཚན་ཅན་གྱི་གནས་མཆོག་དེ། རོང་བོ་རྣམ་རྒྱལ་བཟང་པོའི་དགོན་པ་ཡིན། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། རྨད་བྱུང་ཀོ་ལུ་རི་ཡི་རྒྱ་ཤུག་དགོན། ཨེ་མ་ཡ་མཚན་ཅན་གྱི་གནས་ས་དེ། ཚེ་གཅིག་ལུས་ལ་མཁའ་སྤྱོད་གནས་སུ་གཤེགས། ལ་སྟོད་དིང་རི་ཕག་གྲུ་ཡུལ་ས་ན། འོག་མིན་བྲག་སྟོད་ཕོ་བྲང་སྒྲུབ་ཕུག་ཡོད། ཡ་མཚན་ཅན་གྱི་སྒྲོལ་མ་གསུང་བྱོན་བཞུགས། ཨོ་རྒྱན་པདྨས་བྱིན་གྱིས་བརླབས་པའི་གནས། ཨོ་རྒྱན་པདྨས་བྱིན་གྱིས་བརླབས།